ཨེ་བི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་གནམ་གཤིས་ཀྱི་དགོད་སྒྲ་ཞེས་པའི་ལེའུ་བདུན་པ་གི་ཚན་པ་གཉིས་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་16པ་སྒྲོག་འདོན་ཟིག་རྒྱུ་ཡིན། ནམ་མཁའ་དགྲ་འདུལ་སོགས་ཀྱིས་རྒད་པོ་བསད་རྗེས། འདྲེའི་གོམ་པ་གཟུགས་མེད་རླུང་ལྟར་མྱུར་བའི་སྒོ་ནས་ཕྱི་རོལ་དུ་ལྷག་ཙ་ན། སྲང་ལམ་དུ་ཇག་དམག་གིས་གང་སྟེ་ཟང་ཟིང་ལང་ལོང་བྱེད་ཅིང་། དམག་དཔོན་གྱིས་རྟ་ཐོག་ནས་ཇག་དམག་རྣམས་ལ་བཀོད་འདོམས་བྱེད་པ་དང་། ཁོ་ཚོ་མཐོང་མ་ཐག་ཇག་དཔོན་གད་མོ་དགོད་བཞིན་ན་རེ། ཧ་ཧ། ནམ་མཁའ་དགྲ་འདུལ། མི་ངན་མཚོན་ཆ་རང་ལ་འཁོར། ར་པའི་རྡོ་ར་མགོར་ཕོག་ཅེས་པ་ནི་དེ་རིང་གི་འདི་འདྲ་ཡིན། དེ་རིང་ཁྱོད་བྱ་ཡིན་ཀྱང་གནམ་ལ་འཕུར་དབང་དང་ཉ་ཡིན་ཀྱང་ཆུ་ལ་རྐྱལ་དབང་མེད། དམག་མི་ཚོ། ཁོ་ཚོ་གསོད་ཐུབ་མཁན་ལ་དངུལ་སྲང་100རེ་དང་འཛིན་ཐུབ་མཁན་ལ་དངུལ་སྲང་1000རེ་སྟེར། བཟུང་ཡ། སོད་ཡ། ཞེས་སྨྲས་མ་ཐག་དམག་མི་རྣམས་སྐྱ་ཀའི་ཚང་ལ་རྡོ་འཕངས་པ་ལྟར་འུར་ལང་ལོང་བྱེད་བཞིན་རྒྱུགས་ཡོང་། དུས་དེར། ཇག་དཔོན་དེས་རྣ་བར་གཟན་པའི་སྡིགས་སྐད་དྲག་པོ་ཞིག་རྒྱག་བཞིན་རྟ་ཐོག་ནས་ལྷུང་ཞིང་། དེ་དང་མཐུན་ནས་ལྟག་རྒྱབ་ནས་མེ་མདའ་བསྟུད་མར་འཕངས་ཏེ། ཇག་དམག་20ལྷག་ས་ལ་འགྱེལ་བ་ན། ནམ་མཁའ་དགྲ་འདུལ་སོགས་ཧ་ལས་ཏེ་མེ་མདའ་འཕེན་པའི་ཕྱོགས་དེར་བལྟས། མེ་མདའ་འཕེན་མཁན་དེ་དག་སུ་ཡིན་ནམ་ཞེ་ན། རི་སྟེང་གནམ་ལ་དཔའ་རྫོང་གི་དམག་སྤྱི་ཆེན་མོ་ལྷ་སྲུང་སྐྱབས་འཁོར་དང་བཅས་པ་རེད། ཁོ་ཚོ་འདི་གར་ཅིའི་སླད་དུ་ཡོང་བ་ཞེ་ན། འོག་ཏུ་རིམ་བཞིན་བརྗོད་པར་བྱའོ། ནམ་མཁའ་དགྲ་འདུལ་གྱིས་བསོད་ནམས་དབང་ཕྱུག་གི་ཁྱིམ་ནས་དམག་མི་རྣམས་རི་སྟེང་མཁར་རྫོང་དུ་མངགས་རྗེས། ཉི་མ་མང་བོ་ཞིག་གི་རིང་ལ་སྤྱི་དཔོན་ནམ་མཁའ་དགྲ་འདུལ་ཕེབས་རྒྱུ་མ་བྱུང་བས། དཔོན་དམག་གཉིས་ཀས་སེམས་ཁུར་བྱས་ཏེ་ཡིད་མི་བདེ་རྒྱ་མཚོའི་རྦ་རླབས་འཁྲུགས་པ་ལྟར་གྱུར་ཅིང་། དུས་དེར་ལྷ་སྲུང་སྐྱབས་ཀྱིས་དྲག་རྩལ་ལ་མཁས་པའི་ཕོ་རྒོད་བརྒྱ་ཕྲག་གཅིག་ཁྲིད་ནས། བསོད་ནམས་དབང་ཕྱུག་གི་ཁྱིམ་དུ་རྩད་གཅོད་དུ་སོང་ཞིང་། བསོད་ནམས་དབང་ཕྱུག་གིས་ཁོ་སྔ་མོ་ནས་རི་སྟེང་མཁར་རྫོང་དུ་འགྲོ་རྒྱུའི་སྟ་གོན་བྱེད་བཞིན་མེད་ན་ཡང་། ཡུལ་དང་གྲོང་ཁྱེར་གང་དུ་སོང་བ་མ་ཤེས་ཞེས་བཤད། དེ་ནས་ཁོ་ཚོས་འདྲི་རྩད་བྱེད་བཞིན་ཡོང་བ་ན། མདུན་གྱི་གྲོང་ཚོའི་ནང་དུ་ཇག་དམག་དང་འཐབ་རེས་བྱེད་པ་མཐོང་ཞིང་། ཇག་དཔོན་གྱིས། ནམ་མཁའ་དགྲ་འདུལ། བཟུང་ཡ། སོད་ཡ། ཞེས་སྒྲོག་པ་ཐོས་པ་དང་། ཁོ་ཚོས་ཉེན་ཁ་ཆེ་བ་མཐོང་སྟེ་ཇག་དམག་གི་རྒྱབ་ཕྱོགས་སུ་ཡོང་སྟེ་མེ་མདའ་འཕངས་པ་རེད། ཇག་དམག་ཚོས་རྒྱབ་ཕྱོགས་ནས་མེ་མདའ་འཕངས་ཏེ། དམག་དཔོན་དང་དམག་མི་མང་བོ་བསད་པ་མཐོང་ཚེ། མདུན་དུ་འགྲོ་མཚམས་བཞག་ནས་ཁ་ཕྱིར་འཁོར་ཏེ་བྲོས་ཤིང་། ཕལ་མོ་ཆེ་ཞིག་ལ་མེ་མདའ་ཕོག་སྟེ་བསད་རྨས་བཏང་བ་དང་། འགའ་ཞིག་གིས་མགོ་བསྐྱོར་ནས་བྲོས་སྟབས་ཉེན་ཁ་ལས་ཐར་ཐུབ་པ་བྱུང་། ནམ་མཁའ་དགྲ་འདུལ་གྱིས་དམག་སྤྱི་ཆེན་མོ་ལྷ་སྲུང་སྐྱབས་ཀྱིས་དམག་བརྒྱ་ཕྲག་གཅིག་ཁྲིད་ནས་བསུ་བར་ཡོང་བ་མཐོང་སྟེ། ཕོ་རྒོད་རྒྱབ་ཏུ་དཔུང་ཞིག་དགོས། སྨན་བུ་མོའི་མདུན་དུ་བུ་ཞིག་དགོས་ཟེར་བ། ཅིས་མ་བདེན་སྙམ་བཞིན། སྤྲོ་བ་ཇེ་ཆེར་འཕེལ་ཞིང་། དམག་སྤྱི་ཆེན་མོ་ལྷ་སྲུང་སྐྱབས་འཁོར་དང་བཅས་པས་ཁོ་ཚོར་འཚམས་འདྲི་བྱས་རྗེས། ཇག་དམག་རྣམས་ཀྱི་རྗེས་སུ་འཐབ་པར་འགྲོ་རྩིས་བྱེད། སྐབས་དེར་ཇག་དམག་རྣམས་གྲོང་ཚོའི་མདུན་གྱི་ནགས་གསེབ་ཏུ་བྲོས་ཤིང་། མེ་མདའ་བཟུང་ནས་བོད་དམག་རྒོལ་བར་ཡོང་བ་ལ་སྒུག་འདུག་པ་དང་། ནམ་མཁའ་དགྲ་འདུལ་གྱིས་ལྷ་སྲུང་སྐྱབས་ལ་འདི་སྐད། འཐབ་ཏུ་མ་འགྲོ། ང་ཚོ་འདི་གར་ཡུན་རིང་བསྡད་ན་མི་འོས་པས་མྱུར་དུ་གྲོང་ཚོ་འདི་ནས་གཞན་དུ་འགྲོ་དགོས་ཞེས་ཟེར་ཞིང་། ལྷ་སྲུང་སྐྱབས་ཀྱིས་བསམ་བློ་རེ་ཞིག་བཏང་རྗེས་འདི་སྐད། རེད་ཡ། ཇག་དམག་ཚོས་རོགས་དམག་མང་བོ་ཁྲིད་ཡོང་ན་ངེད་ཅག་ལ་ཉེན་ཁ་ཆེ་བས་གཞན་དུ་སོང་ན་དགའ་ཞེས་བཤད། ཡུལ་ཤུལ་མཁས་གྲུབ་ན་རེ། ཝ་བཞིན་དུ་འགྲོ་བ་ལས་སྟག་བཞིན་དུ་འཐབ་ན་དགའ། ཟེར་བའི་ལན་དུ། ནམ་མཁའ་དགྲ་འདུལ་ན་རེ། ང་ཚོའི་བོད་ཀྱི་ཞན་ས་ཡང་ཁྱོད་ཀྱི་བསམ་ཚུལ་ལྟ་བུ་རེད། དགྲ་ལ་དམག་མང་ཞིང་ང་ཚོར་དམག་ཉུང་བས། སྟག་བཞིན་དུ་འཐབ་ན་ཕམ་ཁ་ས་ཡིས་མི་ཐེག་པ་ཞིག་ཉོ་ངེས་རེད། ཕྱིར་འཐེན་པ་ནི་མདུན་དུ་སྐྱོད་པའི་ཆེད་དུ་ཡིན། ཞེས་བཤད། ལྷ་སྲུང་སྐྱབས་ན་རེ། ངས་བལྟས་ན་ངེད་ཅག་གིས་ཐབས་ཤེས་བཀོལ་ནས་ཇག་དམག་ལ་རྡུང་རྡེག་གཏོང་དགོས་ཟེར་ཞིང་། ནམ་མཁའ་དགྲ་འདུལ་གྱིས་བསམ་བློ་ཞིག་བཏང་ནས་ན་རེ། ང་ཚོས་ཇག་པའི་དམག་རོགས་མ་ཡོང་གོང་ལ། ནགས་ཚལ་དུ་ཁྲག་གི་འཁོར་ལོ་བསྐོར་ན་ཡང་མི་ཆོག་རྒྱུ་མེད་པར་མངོན། ཞེས་བཤད། དེ་ནས་ཁོ་ཚོས་ཧེ་ཧེ་རྒད་པོ་ཚང་གི་རྒྱ་ལྭ་དང་ཇག་དམག་གི་ཐོག་ནས་བཤུས་པའི་དམག་ལྭ་གོན་ཏེ། རི་ལྟར་བསྒྲིགས་ནས་ནགས་ཚལ་གྱི་ཕྱོགས་སུ་སོང་། ནགས་གསེབ་ཏུ་སྦས་པའི་ཇག་དམག་རྣམས་ཀྱིས་ཁོ་ཚོ་ཡོང་བ་མཐོང་ནས། རོགས་དམག་སླེབས་བྱུང་སྙམ་སྟེ། ངར་ཤུགས་རྒྱས་ཤིང་དགའ་སྤྲོའི་ཉམས་ཀྱིས་མེ་མདའ་ཁྱེར་ནས་མདུན་བསུ་བར་ལྷགས་ཚེ། ཁོ་ཚོས་མདུན་བསུ་བར་ཡོང་བའི་ཇག་དམག་རྣམས་ལ་མེ་མདའ་འཕངས་པས། དེ་རྣམས་བྱིའུ་ཁྱུ་ཁྲ་ཡིས་གཏོར་བ་ཇི་བཞིན་དངངས་སྐྲག་སྐྱེས་ཏེ་ཁ་འཐོར་ནས་ཕལ་མོ་ཆེ་ཞིག་བསད་པ་དང་། ཤུལ་དུ་ལུས་པ་ཀུན་གསོན་པོར་བཟུང་སྟེ། སླར་ཡང་སྔར་ལམ་དུ་ཞུགས་ནས་རི་སྟེང་གནམ་ལ་དཔལ་རྫོང་གི་ཕྱོགས་ག་ལ་བ་དེར་བཤར་ཏེ་སོང་། ཁོ་ཚོས་ཡར་མར་ལ་ཡིད་འཇོག་གཟབ་ནན་བྱེད་བཞིན་སོང་ཞིང་། དལ་བུར་དལ་བུར་ས་རུབ་པས་གྲོང་ཚོ་དེ་ཡང་གསལ་བོ་ཞིག་མི་མཐོང་བ་དང་། ནམ་མཁའ་དགྲ་འདུལ་གྱིས་མི་མང་བོ་ལྷན་ཅིག་ཏུ་སོང་ན་རྐྱེན་ངན་པ་འབྱུང་བར་གདོན་མི་ཟ་སྙམ་དུ་སེམས་ཏེ། དམག་མི་རྣམས་སྐོར་གསུམ་དུ་བགོས་ནས་གནམ་ལ་དཔལ་རྫོང་གི་ཕྱོགས་སུ་སྐྱོད་པའི་སྐབས་དེར། གྲོང་ཚོ་དེའི་ནང་ནས་ཅ་ཅོ་དང་རྒྱོ་གསོད་ཀྱི་སྐད་ཅོར་གནམ་ས་འདར་བ་སྒྲོག་པ་ཐོས། གྲོང་ཚོ་དེའི་འདབས་སུ་དཔལ་འབར་གྱི་འོད་མང་བོ་ཞིག་འཕྲོ་བས། ནམ་མཁའི་སྐར་མ་ས་གཞིའི་མཐིལ་དུ་འཕེལ་བ་དང་མཚུངས་པ་དང་། འོད་དེ་དག་རིམ་བཞིན་ནགས་ཚལ་གྱི་ཕྱོགས་སུ་གཡོ་ཞིང་ཡོང་བཞིན་མཆིས། ཇག་དམག་གི་དཔུང་ཆེན་གྲོང་ཚོ་དེར་ནམ་དུས་ཡོང་བ་ཡིན་ཞེ་ན། ནམ་མཁའ་དགྲ་འདུལ་གྱིས་ཀ་ཅི་རྫོང་དུ་ཇག་དམག་བསད་ནས་ཁྲག་གི་འཁོར་ལོ་བསྐོར་བ་རྫོང་དཔོན་གྱིས་ཐོས་ཏེ་རབ་ཏུ་ཁྲོས་ཤིང་། རྫོང་དེའི་དམག་དཔོན་རྣམས་བོས་ཏེ། མེ་སྟག་ཆུང་དུས་བསད་ན་དགའ། དགྲ་བོ་གཉོམ་དུས་བཅོམ་ན་དགའ་ཞེས་པའི་དཔེ་ལྟར། ནམ་མཁའ་དགྲ་འདུལ་གསོད་དགོས། མ་བསད་ན་ང་ཚོའི་བདེ་འཇགས་དང་བོད་མི་ལ་དབང་བསྒྱུར་བར་གནོད་པ་ཆེ། ཁྱོད་ཚོས་ཐབས་སྣ་ཚོགས་སྤྱད་ནས་ནམ་མཁའ་དགྲ་འདུལ་གསོད་དགོས་ཞེས་བཀའ་ཕབ་པས། ཇག་དམག་རྣམས་ཀྱིས་རང་རང་གི་ས་ནས་དམག་ཁྲིད་དེ། ནམ་མཁའ་དགྲ་འདུལ་ལ་རྗེས་འདེད་གཏོང་བཞིན་གྲོང་ཚོ་དེར་སླེབས་པ་རེད། སླེབས་ནས་ཀྱང་གྲོང་ཚོ་དེའི་བོད་མི་ཆེ་འབྲིང་ཆུང་གསུམ་མཐའ་དག་བསད་ཅིང་། ཁང་བ་རྣམས་མེ་ལ་བསྲེགས་པ་དང་། རྒྱུ་ནོར་ཐམས་ཅད་ཧབ་ཐོབ་རྒྱག་བཞིན་འཕྲོག་པས། གྲོང་ཚོའི་ནང་དུ་མྱ་ངན་གྱི་འོ་དོད། འཇིགས་སྐྲག་གི་ཅ་ཅོ། སྡུག་བསྔལ་གྱི་སྐད་ཅོར་སོགས་ཀྱིས་ཁེངས་འདུག། ནམ་མཁའ་དགྲ་འདུལ་ལ་སོགས་པའི་བོད་དམག་གིས་གྲོང་ཚོའི་བོད་མི་རྣམས་སྙིང་རྗེ་ནས་ཇག་དམག་ལ་འཐབ་པར་འདོད་ཀྱང་། གྲ་སྒྲིག་མེད་ཅིང་གནས་ཚུལ་ཅི་ཡང་མི་རྟོགས་པར་ཇག་དམག་ལ་འཐབ་ཏུ་སོང་ན། ཕམ་ཁ་ཉོ་བ་ལས་རྣམ་པར་རྒྱལ་བའི་བ་དན་སྲིད་གསུམ་རྩེ་མོར་བསྒྲེངས་དཀའ་ཞིང་། གནའ་དུས་ཀྱི་བོད་མི་དཔའ་བོ་རྣམས་ཁོང་ཁྲོའི་དབང་དུ་གྱུར་ཏེ་ཧོལ་རྒྱུག་བྱས་པས། མཐར་རང་གི་འདོད་པ་ཡིད་བཞིན་དུ་འགྲུབ་ག་ལ་ཐུབ། ཐ་ན་རང་སྲོག་ཀྱང་ཤོར་ནས་དགྲ་བོ་དགའ་བའི་རྐྱེན་དུ་གྱུར། ནམ་མཁའ་དགྲ་འདུལ་སོགས་ནི་དེ་ལྟ་བུའི་གླེན་ཞིང་གཏི་མུག་པ་ཞིག་མིན་པས། ཞེ་སྡང་གི་མེ་ལྕེ་དྲག་ཏུ་འབར་བཞིན་གནམ་ལ་དཔལ་རྫོང་དུ་ཤར་རེ་བསྐྱོད། ནམ་ལངས་ཁ་ཞིག་ལ། གནམ་ལ་དགྲ་འདུལ་གྱིས་ཁྲིད་པའི་མི་རྣམས། གནམ་ལ་དཔལ་རྫོང་གི་ཉེ་འདབས་བྲག་སྒོ་འགག་ཅེས་པར་སླེབས་ཙ་ན། ལྷ་སྲུང་སྐྱབས་ལ་སོགས་པས་ཁྲིད་པའི་དམག་མི་རྣམས་ཀྱང་དེར་འབྱོར་ནས་ཁོ་ཚོར་སྒུག་ཡོད་པ་མཐོང་། མཐོང་ནས་ཀྱང་ཁོ་ཚོ་རབ་ཏུ་དགའ་ནས་ཕན་ཚུན་ལ་འཚམས་འདྲི་བྱས་རྗེས་མཉམ་དུ་དཔལ་རྫོང་ལ་སོང་། དེ་ནས་དཔལ་རྫོང་གི་རྗེ་དཔོན་དང་ཕོ་རྒོད། ཕྱི་ནང་བར་གསུམ་གྱི་དམག་དཔོན་མ་ཧྲི་མོར་མིན་གྱིས་གོས་རྒྱན་ཕུན་སུམ་ཚོགས་པ་དུ་མས་བརྒྱན་ཏེ་ཁོ་ཚོའི་མདུན་བསུ་བར་ཡོང་། གཅེན་པོ་ནམ་མཁའ་ཁྲི་ཐུབ་སོགས་རྗེ་དཔོན་དམག་དཔོན་གྱི་སྐོར་དང་། ལྕམ་མོ་བསོད་ནམས་ལྷ་མོ་སོགས་དཔོན་གཡོག་གཙོས་མོར་མིན་རྣམས་དང་། གཅུང་མོ་ནམ་མཁའ་གསལ་སྒྲོན་གཙོས་མ་ཧྲི་རྣམས་དང་བཅས་ཏེ། མེ་ཏོག་སྣ་ཚོགས་ཀྱི་ཕྲེང་བ་ཚར་དུ་དངར་བ་ལྟར་ཁྲ་ལྟེམ་ལྟེམ་གྱིས། དགའ་སྤྲོའི་རྣམ་པ་དཔག་ཏུ་མེད་པའི་ངང་ནས་བསུ་བ་བྱེད། དེ་དག་གི་སྔོན་རྗེས་བར་མཚམས་རྣམས་སུ། འཕན་གདུགས་ཡོ་བྱད་རོལ་མོའི་རིགས་དུ་མ་དང་། གཞན་ཡང་ཕྱི་ནང་གི་ཁྲོམ་ཚོགས་མི་རྟས་ས་གཞི་གཡོ་ཙམ་དུ་བྱས་ཏེ། ཚིགས་མལ་སོ་སོ་ནས་བསུ་བ་བཅས་རིམ་པར་ཕེབས་ཏེ། གནམ་ལ་དཔལ་རྫོང་གི་ཚོམས་ཆེན་དུ་སླེབས་ཚེ། བསང་དང་སྤོས་ཀྱི་དུ་བ་ལང་ལོང་འཁྲིགས་པ་དང་། རོལ་མོ་སྣ་ཚོགས་པའི་སྒྲ་སྙན་ལྷང་ལྷང་དུ་གྲགས་པའི་ཁར། ཕྱི་རོལ་ནས་གར་འཆམ་སྤོས་བཟང་རོལ་མོ་གཟབ་མཆོར་ཁྲོམ་ཚོགས་ཀྱིས་དགའ་བསུ་བྱེད་བཞིན་འདུག། གནས་མི་འགྱུར་གནམ་ལ་དཔལ་རྫོང་གི་ཚོམས་ཆེན་ཀ་བ་སྟོང་ལྡན་དུ། གསེར་ཁྲི་ཁམས་གསུམ་ཟིལ་གནོན་མཐོ་ཞིང་བརྗིད་ཆགས་པའི་གཡས་གཡོན་མདུན་རྒྱབ་རྣམས་སུ། རི་ཡི་རྒྱལ་པོ་ལ་གསེར་རི་རོལ་མཚོས་བསྐོར་བ་ལྟར། རྗེ་དཔོན་རྣམས་ལ་སེང་གེའི་གདན། དམག་དཔོན་རྣམས་ལ་སྟག་གི་གདན། ཐོབ་ཐང་ཅན་ལ་རྨ་བྱའི་གདན། ཕོ་རྒོད་རྣམས་ལ་འབོད་སྐྱོག་སོགས་གདན་མི་གཅིག་གདན་རབས་80། གྲལ་རབས་90ཐམ་པ་ལ། རྐྱང་གདན་རྩི་རྩི་གྲངས་མེད་དེ། ཁྲ་ཆེམ་ཆེམ་པདྨའི་སྐྱེད་ཚལ་རྒྱས་པ་ལྟ་བུར་སྤྱི་དཔོན་ནམ་མཁའ་དགྲ་འདུལ་སྐུ་ཆེད་དང་། རྗེ་དཔོན་དང་དམག་དཔོན། ཕོ་རྒོད་དང་དཔའ་མོ་རྣམས་མི་ཡི་གྲལ་རུ་ཞུགས་སེ། ཆེ་འདོད་བྱ་ཁྲི་ཧྲིག་གེ། གཟི་ཕྱིར་འགུལ་ཕྲེང་ཉིད་ལས། སེང་ཆུ་གངས་ལ་འགྱིང་འདྲ། མུ་ཏིག་སྟར་ལ་བརྒྱུས་པ་ལྟར་བཞུགས་ཤིང་། ནམ་མཁའ་དགྲ་འདུལ་གྱི་ཚོགས་དབུས་སུ། ཕོ་རྒོད་ཡེ་ཤེས་མཁས་གྲུབ་དང་། བཙུན་པ་བྱང་ཆུབ་བསྟན་པ་གཉིས་ཀུན་ལ་ངོ་སྤྲོད་མཛད་པ་ན། ཐམས་ཅད་ཀྱིས་དགའ་བསུ་ཞུ་ཟེར་བཞིན་མཇལ་དར་ཡང་མང་བོ་ཞིག་ཕུལ་བ་རེད། དེར་ཇ་མ་ལྷ་བཟོས་སྦྱིན་བདག་གཙོས། ལས་རོགས་རྣམས་ཀྱིས་སྤྱི་དཔོན་ལ་སོགས་པའི་དཔོན་རིགས་དང་། ཕོ་རྒོད་མ་ཧྲི་དམག་མི་རྣམས། འབྲས་དཀར་སྲན་མ་གུར་ཀུམ་དང་། སྤོད་ཀྱིས་བྲན་པའི་སྣ་དྲངས། འབྲུ་རིགས་སྣ་ཚོགས་ཀྱི་ཕྱེ་མར། སྦྱོར་སྡེབ་མི་གཅིག་པའི་ཐུད་སྣ། ཤ་རིགས་མི་གཅིག་པའི་གཟུགས་འདྲེན། ཇ་རིགས་མི་གཅིག་པའི་དཀར་ཁུ། བཟོ་རིགས་མི་གཅིག་པའི་སེར་སྣ། ཆང་རིགས་མི་གཅིག་པའི་ཉིང་ཁུ། སྦྲང་རྩི་རིགས་སོགས་རྩི་ལས་བྱུང་བ། ཀ་ར་བུ་རམ་སོགས་བཅུད་ལས་བྱུང་བ། ཨར་མར་དང་རྒུན་འབྲུམ་སོགས་ཤིང་ལས་སྐྱེས་པའི་འབྲས་བུ་རོ་བཅུད་ནུས་པ་མི་གཅིག་པའི་ཁ་ཟས་སྣ་ཚོགས། གསེར་དངུལ་ཤེལ་གྱི་སྡེར་སྣོད་དུ་བསྟུམས་ཏེ་བསྒྲིགས་པས། བཟའ་བ་ལ་རི་བོ་སྤུངས་སྤུངས། བཏུང་བ་ལ་རྒྱ་མཚོ་སྐྱིལ་སྐྱིལ་བྱས་ཏེ། བཟའ་བཏུང་ཚོགས་ཀྱི་འཁོར་ལོ་བསྐོར་ནས་གྱེས་སྟོན་གྱི་མཛད་སྒོ་བློས་མི་ཆུད་པ་ལྟ་བུར་མཛད་ནས་བཞུགས། རྫོང་དེའི་མི་མཆོག་དམན་བར་གསུམ་གྱིས་དགའ་བའི་གླུ་བླངས། སྐྱིད་པའི་བྲོ་འཁྲབ། གཞན་ཡང་དམག་རྩལ་ངོམ་པ། རྟ་རྒྱུག་པ། མདའ་རྩལ་འགྲན་པ། ཤེད་ཚད་པ། རྒྱུག་རྩལ་རྩེ་བ། ཁ་ཤགས་འགྱེད་པ་སོགས་རྩེད་མཚར་ལ་སོ་སོས་ཡ་མཚན་གྱི་གོང་བ་རེ་བླངས་པ་བཅས་ཡོད་ཀྱང་འདིར་ཞིབ་ཏུ་མི་བརྗོད། ཕྱི་ཉིན་ཞོགས་པར་ནམ་མཁའ་དགྲ་འདུལ་གྱིས་རྟ་རའི་ནང་ནས་རྒད་པོ་དབང་འདུས་ཚེ་རིང་གིས་བྱིན་པའི་རྟ་རྐྱང་མར་ཁྲིད་དེ་གཡུ་ལུང་ཐང་དུ་ཡོང་ཞིང་། སྲབ་ལྕོག་བསྐོན་གྲབས་བྱེད་པ་ན་རྟ་རྐྱང་མར་བཀག་གིས་བླངས་ཏེ་འཚེར་སྐད་སྙན་ལྷང་ལྷང་དུ་འབྱིན་པ་དང་། ནམ་མཁའ་དགྲ་འདུལ་གྱིས་རྟའི་མགོ་ལ་སྲབ་བསྐོན་ཞིང་སྒ་བསྟད་རྗེས། བདེ་རྩལ་ལྡན་པའི་ཉམས་ཀྱིས་རྟ་ཐོག་ཏུ་ཞོན། རྟ་རྐྱང་མར་གྱིས་རྔོག་མ་གྱེན་དུ་བཟེངས་ཏེ། རྨིག་བཞིའི་འཁོར་ལོ་གྱེན་པར་བསྒྱུར་བཞིན་མདའ་འཕངས་པ་ལྟར་རྒྱུགས་ཤིང་། རྗེས་ནས་ས་རྡུལ་སྐྱ་ལོག་གེ་ཞིག་སྤྲིན་ལྟར་འཕྱུར་བ་དང་། དེ་ནི་སྤྲིན་གསེབ་ཏུ་སྐར་མདའ་ཡལ་བ་དང་གཅིག་ཏུ་མཚུངས། དེ་ལ་འདི་སྐད། ཐུར་སྙེག་རྩལ་ལ་མཁས་པའི་ཕོ་རྒོད་གཅིག། རྟ་ལ་ཞོན་ནས་ཐག་རིང་རྒྱུག་པ་ནི། སྤྲིན་དང་ན་བུན་གྲོགས་སུ་སྦྲན་པ་ཡིས། གཡུ་འབྲུག་སྔོན་མོ་མཁའ་ལ་འཕུར་དང་མཚུངས། རྟ་མཆོག་རྨིག་པའི་རྔ་ཆེན་བརྡུང་བ་ཡིས། བྲག་ཅའི་སྒྲ་རྣམས་མཁའ་ལ་ཁྱབ་པའི་ཚེ། ས་གཞི་རི་ཡི་ནུ་མ་གཡོ་བ་ཅན། འདོད་ཆགས་རླངས་པ་ཇི་བཞིན་རབ་ཏུ་གཡོས། རྟ་མཆོག་རྨིག་བཞིའི་བར་ནས་འཕྱུར་བ་ཡིས། ས་རྡུལ་ཕུང་བོའི་ཕྱོགས་ཀུན་སྒྲིབ་པ་གང་། སྔོ་སངས་དྲི་མ་མེད་པའི་ནམ་མཁའ་ལ། ཆར་སྤྲིན་སྟུག་པོ་གློ་བུར་ལངས་པ་བཞིན། ནམ་མཁའ་དགྲ་འདུལ་རྟ་རྐྱང་མར་ལ་ཞོན་ནས་གཡུ་ལུང་ཐང་དུ་ཡར་མར་ལ་ཐེངས་འགའ་རྒྱུགས་པས། མི་རྣམས་དེ་ལ་ངོ་མཚར་ནས་བསྟོད་པའི་རྒྱུད་མང་དང་བསྔགས་པའི་པི་ཝང་གཉིས་ལྷན་ཅིག་ཏུ་འཁྲོལ་ཞིང་། ལ་ལས་རྟ་འདི་ནི་མཆོག་ཏུ་གྱུར་པ་ཞིག་གོ་ཞེས་དང་། ཡང་ལ་ལ་ཞིག་གིས་འདི་ནི་གེ་སར་རྒྱལ་པོའི་རྟ་དང་མཚུངས་སོ་ཞེས་བསྟོད་པའི་མཐེ་བོང་ནམ་མཁའ་ལ་བསྒྲེངས། དུས་དེར་ནམ་མཁའ་དགྲ་འདུལ་ན་རེ། འདི་ནི་གནམ་རྒན་མས་ང་ལ་སྐལ་བྱིན་པ་ཡིན། ད་ལྟ་རྫོང་དུ་ཕོ་རྒོད་མང་བོ་འཛོམས་པས། དམག་གི་དྲག་རྩལ་ལ་སྐྱེད་ཆེན་པོ་ཐོན་ཞིང་། འདི་ནི་བོད་འབངས་བདེ་ལ་འགོད་པའི་ཆ་རྐྱེན་ཡིན། ཡིན་ན་ཡང་ང་ཚོས་དོགས་ཟོན་ལྷོད་མེད་བྱས་ཏེ་ཇག་དམག་ཚར་བཅད་ན། ནམ་ཞིག་གི་ཉི་མར་བདེ་བའི་ཉི་མ་མགོ་ལ་ཤར་ནས་སྐྱིད་ཀྱི་ཟླ་བ་མཁའ་ལ་འཕགས་ངེས་ཡིན། ཞེས་བརྗོད་པས། མི་རྣམས་སྤྲོ་བ་འཕེལ་ནས་ནམ་མཁའ་དགྲ་འདུལ་ལ་གསོལ་བ་དང་སྨོན་ལམ་འདེབས་བཞིན་ཕྱག་འཚལ། དེ་ནས་ནམ་མཁའ་ཁྲི་ཐུབ་ཀྱིས་འདི་སྐད། བོད་མི་ནི་ནང་ཁུལ་ལ་ཕྲག་དོག་ཆེ་བས། ནང་ཁུལ་གྱི་དཔའ་བོ་རྣམས་རང་མིས་གསོད་ཅིང་། ནང་ཁུལ་གྱི་བླ་མ་དང་མཁས་པ་རྣམས་ལ་རང་མིས་ཁྱད་གསོད་བྱེད་པ་དང་། ནང་ཁུལ་གྱི་མཐུན་སྒྲིལ་གཏོར་བ་བཅས་ལ་འབད་པས། ཤི་ན་མཉམ་ཤི་དང་གསོན་ན་མཉམ་གསོན་གྱི་བསམ་བློ་མེད། དེར་བརྟེན་དགྲ་འདུལ་གཉེན་སྐྱོང་མི་ཐུབ་པར་མགོ་ལ་ཉི་མ་དམར་བོ་ཐེངས་མང་ཤར། ང་ཚོ་འདི་གའི་མི་རྣམས་ཀྱིས་ཕྱོགས་ལྷུང་དང་ཕྲག་དོག་གནོད་སེམས། གཡོ་སྒྱུ་སོགས་སྤངས་ཏེ། བོད་སྤྱི་ལ་ཕན་པའི་ལས་དོན་སྒྲུབ་པར་ནུས་པ་འདོན་དགོས། ཞེས་བརྗོད་པས། དེ་གའི་མི་རྣམས་ཀྱིས་ཤིན་ཏུ་བདེན་སྙམ་ནས་མགོ་བོ་ལྡེམ་ལྡེམ་བྱེད་བཞིན་མཆིས། དུས་དེར་ཕོ་རྒོད་ཡེ་ཤེས་མཁས་གྲུབ་དང་བཙུན་པ་བྱང་ཆུབ་བསྟན་པ་གཉིས་ཀྱིས་སྐད་གསང་མཐོན་པོས། སྤྱི་དཔོན་གཞོན་པས་གསུང་བ་བདེན། ཞེས་སྨྲས་པ་ན། མི་རྣམས་ཀྱིས་ཁོ་གཉིས་ལ་བལྟས། ཁོ་གཉིས་ཀྱིས་མི་རྣམས་ལ་མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་དང་འབད་བརྩོན་ནི་ཡར་ཐོན་གྱི་གཞི་མ་ཡིན་ཚུལ་དཔེ་སྣ་ཚོགས་དྲངས་ཏེ་སྨྲས་པའང་། དེ་གའི་སྐྱེས་ཕོ་མོ་རྣམས་ཀྱི་ཡིད་དུ་འོང་བར་གྱུར། དེའི་རྗེས་སུ་རྫོང་དེ་གའི་རྗེ་དཔོན་ཆེ་འབྲིང་ཆུང་གསུམ་སླར་ཡང་ཚོམས་ཆེན་ཀ་བ་7000་གྱི་ནང་དུ་འདུས་ཏེ། གྲོས་གཅིག་ཏུ་མོལ་ནས། ཡེ་ཤེས་མཁས་གྲུབ་རྒྱབ་རིའི་དམག་དཔོན་དུ་བསྐོས་ཤིང་། ཇག་དམག་གིས་བདག་ཏུ་བཟུང་བའི་རྫོང་ཆེན་རྣམས་ཇི་ལྟར་འབེབས་པ་ལ་གྲོས་བྱས་པ་དང་། དཔུང་འཇུག་ཇི་ལྟར་བྱེད་པའང་གཏན་ལ་ཕབ་པའི་སྐབས་དེར། ལྷ་ལུང་དཔལ་རྡོར་སྤྱང་ཚོགས་ཀྱི་ཁྲོད་དུ་འཁྱམས་པའི་ལུ་གུ་ལྟར་སྐྲག་ཅིང་། དྲག་རླུང་གིས་འདུས་པའི་སྤྲིན་ཕུང་ལྟར་བྲེལ་བ་ལངས་ཏེ། ཚོམས་ཆེན་དུ་ཡོང་ནས་རྗེ་དཔོན་རྣམས་ལ་འདི་སྐད། རྗེ་དཔོན་རྣམ་པ། ཡག་པོ་བྱུང་མ་སོང་། བསམ་གྲུབ་རྫོང་ལ་གསར་དུ་མངགས་པའི་ཇག་དཔུང་དེས་ དམག་ཤིན་ཏུ་མང་བོ་ཞིག་འདི་གར་དཔུང་འཇུག་བྱས་ཟིན་པས། རྒོལ་ལན་སྤྲོད་པར་གྲ་སྒྲིག་མྱུར་དུ་མ་བྱས་ན་རྫོང་འདི་འབེབས་རྒྱུ་རེད། ཅེས་ཞུས་པ་ན། དེ་གའི་མི་རྣམས་རང་དབང་མེད་པར་ངོ་མཚར་སྐྱེས་ཤིང་། ཅི་དྲག་གང་དྲག་ལ་ཐུག་པའི་རྣམ་འགྱུར་ཞིག་སྟོན་པ་དང་། ཁ་ཅིག་འཚུབ་ཆ་ལངས་ཏེ། ཀྱེ་དམག་འདི་དག་གིས་ཤི་སྲོག་མི་ལེན་ཐབས་མེད་བྱུང་། ཞེས་སྨྲ་བཞིན་མཆིས། ཞེས་ཁོ་ཚོས་ཅི་ཞིག་བྱས་པའི་གནས་ཚུལ་ཤེས་པར་འདོད་ན་ལེའུ་ཕྱི་མར་གཟིགས་རོགས་ཞུ།